ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་སྤྱི་ལོ་2026ལོའི་ཕྱི་ཟླ་དང་པོའི་ཚེས་30ཉིན་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་གི་ཐུང་ཐུང་ཅིག་བཤད་ན། ད་དེ་ག་རེ་སྐོར་ལ་ཅིག་ཆགས་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ད་ཨ་རི་དང་ད་ག་ཟེར་དེ་ད་ཨི་རན་གཉིས་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད། དེ་རེད། གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་དེང་གི་འོ་ལྟར་སོང་ཙང་ད་དེང་ད་བརྙན་ཐུང་ནང་ལ་ཨ་ནི་དེའི་སྐོར་ལ་ག་ལ་ཅིག་སྐད་ཆ་ཅིག་བཤད་ན། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ཨ་རི་དང་ཨ་ནི་ཨི་རན་གཉིས་བར་གྱི་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ག་ཟེར་དེ་ད་ཚེས་29གི་ཉིན་སོགས་ལ་ད་ག་ཟེར་དེ་ད་ཨ་རི་དང་ཨ་ནི་ཨི་རན་གཉིས་བར་གྱི་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་གང་ལྟར་བས་ད་ཅིག་དྲི་བ་ཅིག་གང་ལྟར་ཅིག་དྲིས་འདུག་ད་དེ་ད་དྲི་བ་དྲིས་སོང་ནང་ལ་ད་ག་ཟེར་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་མགོ་ནས་ག་ལ་ད་ཅིག་ཨི་རན་ལ་ཕར་ད་ཅིག་ཉེན་བརྡ་ཞེ་པོ་ཞིག་བཏང་ཡང་དེ་འདྲས་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་གྱི་འདུག་བ། དཔེར་ན་ད་དེ་ད་ཉེན་བརྡ་དེ་བཏང་སྟངས་ད་དེ་གང་ལྟར་ད་ལྟ་ཚེ་ལ་ག་ལ་ད་ཅིག་ཨ་རི་དེ་རེད། ད་མཚོ་དམག་གི་གྲུ་གཟིངས་ཡིན་ནའང་རེད། ཡང་མ་ག་ལ་ད་ཅིག་མཁའ་དམག་གི་གནམ་གྲུ་གང་ལྟར་ད་ཅིག་མང་པོ་ཞེ་པོ་ཅིག་ག་ལ་ད་ཅིག་ཨི་རན་བས་དེ་འགྲམ་སུ་སླེབས་ཚར། ད་དུང་གང་ལྟར་ད་ཅིག་ཨ་རིའི་དམག་གི་ག་ལ་ད་ཅིག་སྟོབས་ཤུགས་ག་ལ་གང་འཚམ་ཞིག་གང་ལྟར་བས་ཨི་རན་གྱི་འགྲམ་སུ་ད་སླེབས་ཚར། འོ་དེ་འདྲ་སོང་ཙང་ནི་བས་དེ་ཡག་ཤོས་བྱུང་ན་ཨ་ནི་ད་དེའི་ག་ལ་ད་ཅིག་དམག་གི་སྟོབས་ཤུགས་དེ་ཨ་ནི་བེད་སྤྱོད་བྱེད་དགོས་མ་བྱུང་བ་བྱུང་ན་ད་དེ་བས་དེ་ཡག་ཤོས་རེད། ད་གལ་སྲིད་བེད་སྤྱོད་བྱེད་དགོས་བྱུང་བ་ན་ནི་བས་དེ་བྱེད་ཤག་ཤག་ཡིན་པའི་དེ་འདྲའི་གང་ལྟར་བས་ཉེན་བརྡ་ཅིག་ཨ་ནི་སྲིད་འཛིན་ཁྲོམ་ངོས་ནས་བཏང་འདུག་བ། ད་དེ་ཡང་དཔེར་ན་བེད་སྤྱོད་མ་བྱས་འདི་གང་ལ་ད་སྲིད་འཛིན་ཁྲོམ་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་ཆ་རྐྱེན་མང་པོ་ཡོད་ན་ནི་ཨ་ནི་ཆ་རྐྱེན་གལ་ཆེ་བོ་གཉིས་ཤིག་བསྟན་གྱི་འདུག་ཨ་ནི་དེ་གི་ཆ་རྐྱེན་དེ་ཨི་རན་གྱི་ལམ་སང་བས་དེ་ཁས་ལེན་བྱེད་ཡོད་ལ། ད་དཔེར་ན་ཆ་རྐྱེན་དང་པོ་དེ་ཨ་ནི་ད་ཅིག་ཨི་རན་གྱི་རྡུལ་ཕྲན་མཚོན་ཆ་བཟོས་ན་རེམ་ག་ད་ཅིག་རྡུལ་ཕྲན་གྱི་དེར་ད་ཅིག་རྙོག་དྲ་བཟོ་ལེ་སྐབས་སུ་ཨ་ནི་ཨ་རི་གི་ཆ་རྐྱེན་ག་རེ་བསྟན་རྒྱུ་དེ་ཁས་ལེན་བྱེད་ཡོད་ལ། ཨ་ནི་དེ་མཉམ་དུ་ཆ་རྐྱེན་གཉིས་པ་དེ་ད་དེ་ད་ད་ལས་དེ་ད་ཨི་རན་ནང་ལ་ཨ་ནི་ཨི་རན་མི་མང་ག་ལ་ད་ཅིག་ངོ་རྒོལ་རྒྱག་ཡ་དང་འབྲེལ་བའི་ཐོག་ནས་ཨ་ནི་མི་མང་སྲོག་ཐོག་བཏང་ཡིན་ནའང་རེད། ཡང་མ་ག་ལ་ད་ཅིག་མི་མང་ལ་གང་ལྟར་ད་ཅིག་གདུག་རྩུབ་མནར་གཅོད་བཏང་ཡོད། ད་དེ་ཚོ་ཚང་མ་ལམ་སང་གང་ལྟར་མཚམས་བཞག་དགོས། འོ་ད་དེ་གང་ལྟར་ཆ་རྐྱེན་དེ་ཨ་ནི་ཨི་རན་ཁས་ལེན་བྱས་ཡོད་ན་དེའི་སྐབས་སུ་ཨ་ནི་ཨ་རིའི་ངོས་ནས་ག་ལ་ད་ཅིག་དྲག་པོ་བེད་སྤྱོད་བྱས་རྗེས་ཨ་ནི་ཨི་རན་ལ་ཕར་བཙན་འཛུལ་བྱས་ཡིན་ནའང་རེད། ཡང་མ་གང་ལྟར་ཕར་ཨི་རན་ལ་ད་ཅིག་གང་ལྟར་ད་ཅིག་ལན་སྤྲད་ད་ནི་མཚམས་སུ་ར་བཞག་ཡིན་པའི་དེ་རེད། གང་ལྟར་བས་ད་ཉེན་བརྡ་ཞིག་གང་ལྟར་ཅིག་བཏང་འདུག་བ། ད་ཡིན་ན་གལ་སྲིད་ག་ལ་ད་ཅིག་ད་ལྟ་ཨ་རིའི་བསྟན་རྒྱུ་གི་ཆ་རྐྱེན་སུ་ཨི་རན་ཁས་ལེན་མ་བྱས་ན་ཨ་ནི་དེའི་སྐབས་སུ་ཨ་རིའི་ངོས་ནས་ཨ་ནི་དྲག་པོ་བེད་སྤྱོད་བྱེད་ཤག་ཤག་ཡིན་ལ་ནི་དེ་རེད། གང་ལྟར་ཡང་སྐད་ཆ་དེ་འདྲ་སྲིད་འཛིན་ཁྲོམ་ངོས་ནས་བཤད་ཀྱི་འདུག་བ། དཔེར་ན་དེའི་སྐད་ཆ་བཤད་སྟངས་ད་དེ་གང་ལྟར་ད་ལྟ་ཟེར་ལ་ནི་བས་དེ་གདམ་ག་ཚང་མ་ད་སྲིད་འཛིན་ཁྲོམ་ཁོ་རང་བས་དེ་ད་ཅིག་ཕའི་ཅོག་ཙེ་སྒང་ལ་ཡར་ད་གདམ་ག་ཚང་མ་ལ་ཡ་ཤི་ལ་རྡོག་རྡོག་གང་ལྟར་ད་ཅིག་དྲག་པོ་བེད་སྤྱོད་བྱེད་འོས་བྱུང་ན་ནི་བས་དེ་བྱེད་ཤག་ཤག་ཡིན་པའི་བྱེད་ཤག་ཤག་ཡིན་པའི་དེ་རིང་གང་ལྟར་ཕའི་རྣམ་འགྱུར་དེ་གསལ་བོ་གསལ་རྐྱང་ཅིག་བསྟན་གྱི་འདུག་བ། དཔེར་ན་སྲིད་འཛིན་ཁྲོམ་གྱི་དེ་རིང་ཉེན་བརྡ་བཏང་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་ཁ་སང་ཚེས་29གི་ཉིན་སོགས་ལ་ད་ལྟ་ཨ་རི་དང་ནི་ཨི་རན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ཨ་ནི་ད་ལྟ་ཁ་གསལ་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཅིག་ཌོ་ནལ་ཁྲོམ་ཁོ་རང་གཞུང་ནང་ལ་ཡོད་རྒྱུ་དེར་ད་ཅིག་མཐོ་རིམ་བཀའ་བློན་ཚོ་ཅིག་གང་ལྟར་བསྐོངས་རྗེས་ཨ་ནི་ཚོགས་འདུ་གལ་ཆེ་བོ་ཚོགས་འདུག་བ། འོ་ད་དེ་ཚོགས་འདུ་ཚོགས་ཡ་སུ་ནང་ལ་ཨ་ནི་ཨ་རི་བདེ་སྲུང་བཀའ་བློན་པིཊ་ཧེག་སི་ངོས་ནས་ད་ཅིག་སྐད་ཆ་ཁ་ལོ་ད་ཅིག་གལ་ཆེ་བོ་ཞིག་ག་ལ་འདུག་ལ། ད་དེ་གང་ལྟར་ད་ལྟ་ཟེར་ལ་ནི་ཨ་རི་བདེ་སྲུང་བཀའ་བློན་པེན་ཊ་གོན་དེ་ད་རྦད་དེ་གྲ་སྒྲིག་གཙང་མ་གཙང་རྐྱང་ཡིན། ད་ད་དུང་གང་ལྟར་སྲིད་འཛིན་ཁྲོམ་གྱིས་བཀའ་ག་དུས་བཏང་མ་བཏང་གི་ཁྱད་པར་ཅིག་མ་གཏོགས་ད་ཁོ་ཚོ་གྲ་སྒྲིག་གཙང་མ་ཡིན། ད་དུང་གང་ལྟར་ད་དེ་རིང་མཚན་དཀྱིལ་མ་ལ་སྲིད་འཛིན་ཁྲོམ་གྱིས་བཀའ་བཏང་ན་ཨ་ནི་ཨ་རིའི་དམག་མི་དེ་རྦད་དེ་གྲ་སྒྲིག་གཙང་མ་ཡིན་ལ་དེ་འདྲའི་སྐད་ཆ་དེ་འདྲ་དེ་པིཊ་ཧེག་ནས་བཤད་ཀྱི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ཨ་ནི་ཨ་རི་ངོས་ནས་ད་ཅིག་གྲ་སྒྲིག་ཞེ་པོ་བྱེད་ཀྱི་ཡོད། དེ་འདྲའི་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ང་ཚོ་ཁ་གསལ་དེ་ད་ལྟ་ཨ་རི་ངོས་ནས་ད་ཨི་རན་ལ་ཕར་དྲག་པོའི་ཐོག་ནས་བཙན་འཛུལ་བྱེད་སྟངས་དང་དྲག་པོའི་ཐོག་ནས་ད་ཅིག་ལས་འགུལ་སྤེལ་ཏེ་ད་ཅིག་ཞེ་པོ་ཉེན་ཁ་དེ་གང་ལྟར་ཞེ་པོ་ཅིག་གང་ལྟར་ད་ཅིག་ཞེད་སྣང་ཚ་བོ་ཞིག་རེད་འདུག་བ། འོ་དེ་འདྲ་ཡིན་པ་ལ་བརྟེན་བྱས་སྤྱིར་བཏང་ང་ཚོ་ད་ང་ཚོ་ག་རེ་བསམ་གྱི་རེད་ཟེར་ན་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གང་ལྟར་ཕ་གི་ཕྱོགས་ལ་ད་ཅིག་མཚོ་དམག་གི་གྲུ་གཟིངས་དང་ནི་མཁའ་དམག་གནམ་གྲུ་བཏང་བསམ་གྱི་མ་གཏོགས་ཕལ་ཆེར་ད་དེ་འདྲས་ཀྱི་དྲག་པོའི་ལས་འགུལ་ཞིག་ད་ཕལ་ཆེར་སྤེལ་ཁག་པོ་རེད་ལབ་ནས་དེ་ནས་ང་ཚོ་ཚོར་བ་དེ་སླེབས་ཀྱི་འདུག་ད་དེ་ནས་ཚོར་བ་སླེབས་པ་ནས་གང་ལྟར་ད་ད་ལྟའི་ཆ་ལ་ད་ཕ་གི་ནང་ལ་ད་ཅིག་མཚོ་དམག་གི་གྲུ་གཟིངས་བཏང་དང་ཨ་ནི་གང་ལྟར་ཕ་གི་ནང་ལ་ད་ཅིག་དམག་གི་ཐོག་ནས་གྲ་སྒྲིག་ཞིག་བཏང་ཆོག་ད་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆ་ལ་གནས་ཚུལ་ཡོད་ཤེས་པ་ཡིན་ནའང་རེད། ཡང་མ་གང་ལྟར་ད་ཅིག་ཉམས་ཞིབ་པ་ཁ་ཤས་ལ་ཡ་བྱས་ན་ཕལ་ཆེར་ད་གང་ལྟར་སྲིད་འཛིན་ཁྲོམ་གཅིག་བྱས་ཉེན་ཁ་100%འདུག་ལབ་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་ཟེར་ལ་ཨི་རན་དང་ཨ་ནི་ཨ་རི་གཉིས་བར་གྱི་ད་རྙོག་དྲ་དེ་ག་ལ་གང་འཚམ་ཛ་དྲག་པོ་ཞིག་གང་ལ་ཡོད་ཡོད་དེ་འདྲའི་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་ག་ཟེར་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཅིག་ཨི་རན་ལ་ཕར་དེ་འདྲའི་ཉེན་བརྡ་ཞིག་བཏང་ང་ཡིན་པ་ན་གང་ལྟར་ཨི་རན་ངོས་ནས་ལས་སླ་བོ་ལ་བརྒྱུད་ནས་ཁོང་ཚོ་གི་མགོ་སྒུར་རེ་ལས་བརྒྱུད་ནས་གང་ལྟར་ཁོང་ཚོ་ད་དེ་ཁ་ལོ་ད་ཅིག་གང་ལྟར་ ཁ་ལ་ཉན་ཁག་པོ་རེད་འདུག་བ། ད་དཔེར་ན་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དེ་འདྲའི་ཉེན་བརྡ་བཏང་ཚར་རེ་རྗེས་ད་ག་རང་ལ་ཨ་ནི་ཨི་རན་ཕྱི་སྲིད་ཁ་ལོ་ད་ཅིག་བཀའ་ལན་ངན་ཨ་ནི་ཨ་རི་ལ་ཚུར་བས་དེ་ཡང་ཉེན་བརྡ་དེར་བཏང་གི་འདུག་ཉེན་བརྡ་ག་རེ་བཏང་ལབ་ན། ད་དེ་གལ་སྲིད་ད་ལྟ་ཟེར་ལ་ཨ་ནི་ཨ་རི་ངོས་ནས་ད་ཅིག་དྲག་པོ་སོགས་བེད་སྤྱོད་བྱས་རྗེས་ཨ་ནི་ཨི་རན་ལ་ད་ཅིག་བཙན་འཛུལ་སོགས་བྱས་ན་ཨ་ནི་དེའི་སྐབས་སུ་ཨི་རན་གྱི་དམག་མི་ཡང་རྦད་དེ་གྲ་སྒྲིག་གཙང་མ་གཙང་རྐྱང་རྦད་དེ་ད་གྲ་སྒྲིག་དང་རྦད་དེ་གང་ལྟར་ད་ཁ་ལོ་ད་ཅིག་གང་ལྟར་ལག་པ་ནང་ལ་རྦད་དེ་མེ་མདའ་ཡི་སྐྱོ་ཁ་ལོ་ད་ཅིག་གང་ལྟར་རྐང་པ་བཙིར་མ་བཙིར་འགྲོ་བཞིན་ཟེར་ད་རྦད་རྡོག་རྡོག་ག་རྒྱག་ཆོག་ཆོག་ཡིན་ན་འདི་འདྲའི་ཉེན་བརྡ་དེ་ཨ་ནི་ཁ་ཆ་ཨི་རན་ཕྱི་སྲིད་བཀའ་ལན་ནས་བཏང་གི་འདུག་བ། ཨ་ནི་འདི་འདྲའི་ཉེན་བརྡ་བཏང་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཨ་རི་དང་ཨ་ནི་ཨི་རན་གྱི་རྙོག་དྲ་དང་འབྲེལ་བའི་ད་ནི་ད་ཅིག་གྲོས་བསྡུར་བྱས་དེ་རེད། གནད་དོན་སུ་སླེབས་སྐབས་སུ་ད་གང་ལྟར་ཁ་ད་ལྟ་ཟེར་ལ་ཨ་ནི་ཨི་རན་འགྲོ་ཆ་ཟེར་བ་ན་ཨ་ནི་གྲོས་བསྡུར་བྱས་ཀྱི་གྲ་སྒྲིག་གཙང་མ་གཙང་རྐྱང་ཡོད། རེད་བ། ད་ཡིན་ན་དེ་གི་གྲོས་བསྡུར་དེ་ཡང་ད་ཨ་རི་གི་བསམ་པ་ནང་ད་ཡིག་ད་ཅིག་གང་ལྟར་ཨ་རི་གི་ཆ་རྐྱེན་ཚང་མ་ཁས་ལེན་བྱེད་དེ་འདྲ་གལ་ཡོང་གི་མ་རེད། རྡོག་རྡོག་བཤད་ན་རྦད་དེ་དབྱིན་ཇི་སྐད་དུ་མ་སོང་ན་mutual respect གི་དེ་འདྲ་གི་གྲོས་བསྡུར་ཅིག་བྱས་ན་འགྲིག་ར། mutual respect ལབ་སྐབས་སུ་ཕྱོགས་གཉིས་ཆ་ལ་གུས་ཞབས་ཡོད་པའི་ཐོག་ནས་ཕྱོགས་གཉིས་ཆ་ལ་གང་ལྟར་བརྩི་མཐོང་ཡོད་པའི་ཐོག་ནས་ཡང་མིན་ན་ཕྱོགས་གཉིས་ཆ་དཀའ་ངལ་ལ་བསམ་བློ་བཏང་བྱས་ནས་གྲོས་བསྡུར་བྱས་ན་ཨ་ནི་ཨི་རན་གྲ་སྒྲིག་ཡིན། དེ་མ་གཏོགས་གང་ལྟར་ད་ཆེ་གི་ཆུང་བ་ལ་བཙིར་ཐབས་བཏང་ཡ་དང་ཨ་ནི་སྟོབས་ཆེ་ཆུང་བ་ལ་གང་ལྟར་ཅིག་གནོན་ཤུགས་སྤྲད་བྱས་ནི་དེ་འདྲས་ཀྱི་གྲོས་ཆོད་བཞག་ཡ་དང་ནི་ཆ་རྐྱེན་བཞག་ཚུལ་གང་ལྟར་ཨི་རན་གྱིས་ཁས་ལེན་བྱེད་ཐུབ་ཀྱི་མ་རེད་ལབ་ནི་དེ་འདྲས་སྐད་ཆ་དེ་འདྲ་བཤད་ཀྱི་འདུག་འོ་དེ་ཚོ་ལྟ་ཡའི་སྐབས་སུ་གང་ལྟར་ཨི་རན་ངོས་ནས་ད་ཅིག་གང་ལྟར་ག་རེ་བྱས་ཡིན་ན་མིན་ན་གང་ལྟར་ཁོ་ཚོ་ངོས་ནས་རྦད་དེ་རྫིག་པོ་ཞེ་པོ་ཅིག་གང་ལྟར་ཅིག་བཤད་ཀྱི་འདུག་བ། ད་དེ་དཔེར་ན་ཨི་རན་ཕྱི་སྲིད་བཀའ་བློན་དེ་འདྲ་རྫིག་པོ་བཤད་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཨི་རན་གང་ལྟར་ཅིག་ད་ལྟ་གསར་བརྗེ་དམག་མི་གང་ལྟར་ཅིག་དམག་དཔོན་དེ་ཚོ་ངོས་ནས་རྦད་དེ་སྡིགས་ར་ད་ག་རང་སྤྲད་ཀྱི་འདུག་བ། ད་དེ་གལ་སྲིད་ཨ་རིའི་ངོས་ནས་ཨི་རན་ལ་ཚུར་ད་ཅིག་དྲག་པོའི་བཙན་འཛུལ་བྱས་ན་དེའི་སྐབས་སུ་ཨ་རི་ལ་རྦད་དེ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་རེད། དཔེར་ན་དཀའ་ངལ་འཕྲད་ཀྱི་དང་པོ་དེ་ལ་ད་ལྟའི་ཆར་ང་ཚོ་ག་ཟེར་དེ་ཨ་རི་དེ་ད་ཅིག་མཁའ་དམག་གི་གནམ་གྲུ་འཁུར་མཁན་དེ་ད་ཅིག་གྲུ་གཟིངས་ཆེ་ཤོས་ཡང་ད་གྲུ་གཟིངས་ཡིན་ན་མིན་ན་ད་USS Abraham Lincoln ལབ་མཁན་དེ་ད་ཁ་ཆེ་ས་ཁུལ་སླེབས་དེ་རེད། འོ་དེར་སོང་ད་དེ་གི་གྲུ་གཟིངས་དེ་ད་ཞེ་པོ་ཞིག་ཉེན་ཁ་སྒང་ལ་ཡར་ལ་བར། ད་དེ་ཨིན་ཇི་སྐད་མ་སོང་ན་དེ་གི་གྲུ་གཟིངས་དེ་ཞེ་པོ་ཅིག་vulnerable སྒང་ལ་ཡར་ལ། vulnerable ལབ་སྐབས་སུ་ཨི་རན་གྱིས་གཏོར་ཆོག་ཆོག་ཡང་མིན་ན་ཨི་རན་གྱིས་ག་ལ་ད་ཅིག་གང་ལྟར་རྩ་མེད་བཟོ་ཆོག་ཆོག་དེ་འདྲའི་གང་ལྟར་གནས་སྟངས་ཅིག་ལ་ཡར་རེད་ཟེར་ན་དེ་འདྲའི་ཁོས་སྡིགས་ར་སྤྲད་ཀྱི་འདུག་བ། ཨ་ནི་དེ་གྲུ་གཟིངས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་ཁ་ཆེ་ས་ཁུལ་སུ་ནང་ལ་ཡོད་རྒྱུ་གང་ལྟར་ཨ་རིའི་དམག་སྒར་དང་ཡང་མིན་ན་ཨ་རིའི་དམག་དང་འབྲེལ་བ་ཡོད་རྒྱུ་གང་ལྟར་དེ་ནས་ཚང་མ་ཨ་ནི་ཨི་རན་གྱི་ག་ལ་ད་ཅིག་མེ་ཤུགས་འཕུར་མདའ་གིས་གང་ལྟར་སྙོབ་ཐུབ་ཡས་ཀྱི་དེ་རིང་ས་ཆ་ན་ཡར་རེད། ཨ་ནི་དེ་ཙམ་མ་ཡིན་པ་ད་ག་ཟེར་དེ་ད་ལྟ་ཁ་ཆེ་ས་ཁུལ་སུ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨ་རིའི་དམག་མི་ཚོ་ལ་ཐད་ཀར་གང་ལྟར་ཕར་ད་ཅིག་ཁས་ལེན་ལོག་ཡ་མིན་དེ་རིང་ཁོ་ཚོ་ཉེན་བརྡ་བཏང་གི་འདུག་བ། དཔེར་ན་ཁ་ཆེ་ས་ཁུལ་ནང་ལ་ཨ་ནི་ཨ་རིའི་དམག་མི་ཕལ་ཆེར་30000་4ཞིག་འདུག་བ། འོ་དེར་སོང་ཙང་དེ་ཚོ་ལ་རྦད་དེ་ཞེ་པོ་བྱས་མི་དེ་རིང་ཉེན་བརྡ་བཏང་གི་འདུག་བ། དཔེར་ན་དེ་འདྲའི་ཉེན་བརྡ་བཏང་ཙམ་མ་ཡིན་པ་ཨ་ནི་ཨ་རིའི་དམག་མི་ལ་ཉེན་ཁ་ཡོད་དམ་མེད་ད་དེ་ཨི་རན་གྱི་ཉེན་བརྡ་བཏང་ཙམ་མ་ཡིན་པ་ཨ་ནི་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པོ་ངོས་ནས་སྐད་ཆ་ད་རང་བཤད་ཀྱི་འདུག་བ། དེ་ལྟར་ཁ་སང་ཕལ་ཆེར་ཚེས་28་དགུ་ནང་ལ་ཨ་ནི་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པོ་ངོས་ནས་ཨ་ནི་ད་ཨ་རི་དང་ཨི་རན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་རིའི་གྲོས་ཚོགས་ལ་གང་ལྟར་བས་ད་ཅིག་གསལ་བཤད་བཟོ་རོགས་བྱེད་སྐབས་སུ་ཨ་ནི་ག་ལ་འདུག་ཟེར་ད་འདི་གང་ལྟར་ད་ལྟ་ཚེ་ལ་ད་ཅིག་ཁ་ཆེ་ས་ཁུལ་ནང་ལ་རྒྱུག་གི་ཨ་ནི་ཨ་རིའི་དམག་མི་30000་གང་ལྟར་ཨི་རན་གྱི་ཉེན་ཁ་འོག་ལ་ཡར་རྡོག་རྡོག་གང་ལྟར་ད་གང་ལྟར་དེ་གི་དམག་སྒར་སུ་ཨ་ནི་ཨི་རན་གྱི་དེར་ད་ཅིག་མེ་ཤུགས་འཕུར་མདའ་གིས་སྙོབ་པའི་ས་ཆ་ལ་ཡོད་ཡོད་དེ་འདྲའི་སྐད་ཆ་དེ་བཤད་འདུག་འོ་དེ་བཤད་པ་ནང་ལྟའི་གང་ལྟར་ད་ཅིག་ཨི་རན་ངོས་ནས་དེ་འདྲ་ཚུར་གང་ལྟར་སྡིགས་ར་ཞེ་པོ་ཞིག་གང་ལྟར་བཏང་ཡ་འདྲ་བོ་ཅིག་བྱས་ཙང་དེ་འདྲ་སྡིགས་ར་བཏང་ཙམ་མ་ཡིན་པ་ཨ་ནི་དེའི་མཉམ་དུ་དེ་འདྲ་སྡིགས་ར་གཞན་མ་ཅིག་ག་རེ་བཏང་འདུག་ལབ་ན། ད་དེ་གང་ལྟར་ད་ལྟ་སོ་དེ་ཚོ་ལ་ཨ་ནི་སྲིད་འཛིན་ཁྲོམ་ངོས་ནས་ད་ཅིག་ཨི་རན་ལ་གཏོར་སྐྱོན་བཏང་དང་ཨི་རན་ལ་ད་ཅིག་དྲག་པོའི་ཐོག་ནས་ལས་འགུལ་སྤེལ་ཡི་གང་ལྟར་ཅིག་སྤེལ་སྟངས་འདྲ་བོ་ད་འདི་ད་ལྟ་ཁ་སང་དུ་སྲིད་འཛིན་ཁྲོམ་ངོས་ནས་ཝེ་ནེ་ཛུ་ལ་ནང་ལ་དྲག་པོའི་ལས་འགུལ་ཞིག་སྤེལ་རོགས་ད་དེའི་ནང་ད་སྤེལ་གྱི་འཆར་གཞི་བཏིང་གི་རེད། ད་དཔེར་ན་སྤེལ་སྟངས་ད་འདི་ག་རེ་ཟེར་ན་སྲིད་འཛིན་ཁྲོམ་གྱི་གང་ལྟར་ད་ཅིག་ལས་འགུལ་ཞིག་སྤེལ། ལས་འགུལ་སྤེལ་ནས་ཕལ་ཆེར་ཆུ་ཚོད་ཁ་ཤས་བྱས་ན་ནི་སྲིད་འཛིན་ཁྲོམ་གྱི་ད་ལྟ་སྲིད་འཛིན་ཁྲོམ་ཁོ་རང་གི་ད་ལྟ་སྤྱི་ཚོགས་དྲ་རྒྱ་Truth Social ནང་ཡི་གེ་ཅིག་བྲིས་བྱས་ད་ང་ཚོ་རྒྱལ་ཁ་དེ་འདྲ་ཐོབ་སོང་། ཨ་ནི་ང་ཚོ་ད་དྲག་པོའི་ལས་འགུལ་དེ་ལ་ལེགས་འགྲུབ་ཞེ་པོ་བྱུང་སོང་ལབ་ནས་དེ་འདྲས་ཀྱི་གང་ལྟར་པའི་འཆར་གཞི་དེ་འདྲས་ཀྱི་གང་ལྟར་ད་ཅིག་བསམ་བློ་ཞིག་བཏང་གི་རེད། ད་ཡིན་ན་ཨི་རན་ལ་གཏོར་སྐྱོན་དེ་འདྲ་བཏང་ཡིན་ན་ཨ་ནི་དེ་འདྲས་ཀྱི་ལས་སླ་པོ་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད་གང་ལྟར་ཁོ་ཚོ་ཉེན་བརྡ་དེ་བཏང་གི་འདུག་བ། འོ་དེ་ཚོ་ལ་ལྟ་ཡའི་སྐབས་སུ་ད་གང་ལྟར་དེ་ཅང་ཨི་རན་ངོས་ནས་གང་ལྟར་ད་ཅིག་ལས་སླ་པོ་ལ་མགོ་སྒུར་ཡ་མིན་པའི་དེ་རིང་གནས་སྟངས་འདྲ་བོ་ཅིག་རེད་ཤག་ད་ཡིན་ན་གང་ལྟར་ལས་སླ་པོ་མགོ་སྒུར་གྱི་ཡིན་ན་མིན་ན་གང་ལྟར་དེ་ཅིག་ལ་ཨི་རན་ཡང་ག་ལ་གང་འཚམ་ད་ཅིག་ཞེད་སྣང་ཅིག་སྒང་ལ་ལྷག་བསྡད་འདུག་བ། ད་དེ་ཡང་དཔེར་ན་ཕལ་ཆེར་དེ་རིང་ར་རེད་ཤག་དེ་རིང་ད་ལྟ་ཚེས་30་ཉིན་ཚོ་ལ་ནི་ཨི་རན་གྱི་ཕྱི་སྲིད་བཀའ་བློན་དེ་ད་ལྟ་ཡང་ཏུར་ཀིའི་ནང་ལ་འགྲོ་དགོས་དེ་འདྲའི་གནས་ཚུལ་དེར་ཐོན་གྱི་འདུག་ད་འདི་འགྲོ་དགོས་ད་འདི་གང་ལྟར་ད་ཏུར་ཀིའི་གི་ངོས་ནས་ད་ཅིག་ཨ་རི་དང་ཡང་ཨི་རན་གཉིས་བར་ལ་བར་འདུམ་ཞིག་རྒྱག་ཡ་མ་ག་ད་ཁོ་གཉིས་བར་ལ་ད་ཅིག་ཁ་ལོ་ད་ཅིག་གང་ལྟར་དཀའ་ངལ་སེལ་ཐུབ་པའི་ཆེད་དུ་ཨ་ནི་ཏུར་ཀི་ནང་ལ་ཁོ་འགྲོ་ཡོད་དེ་གནས་ཚུལ་ཐོན་གྱི་འདུག་ག་རེ་ཟེར་ན་ད་ ད་ཏུར་ཀི་འདྲ་བོ་དང་ད་ལྟ་ད་ཁ་ཆེ་ས་ཁུལ་ནང་ལ་རྒྱུ་དེ་རེད། སའུ་ཏི་དང་དེ་ཚོ་མང་ཆེ་བ་ཅིག་ཨ་རི་གི་ངོས་ནས་ཨ་ནི་ཨི་རན་ལ་གཏོར་སྐྱོན་བཏང་སོང་ན་ཁོ་ཚོ་རྒྱུན་ནས་རྒྱབ་སྐྱོར་བྱེད་མི་འདུག་དེ་ལ་ཁོ་ཚོ་ངོ་རྒོལ་ཞེ་པོ་བྱེད་འདུག་ད་ངོ་རྒོལ་བྱེད་མཁན་དེ་ཨ་ནི་གལ་སྲིད་ཨ་རི་དང་ཨི་རན་གཉིས་ལ་དམག་ཤོར་ན་དེ་ཨ་རི་དང་ཨི་རན་ཙམ་རྩ་བ་ཉིད་དེ་གཅིག་པ་ལ་བསྡད་ཀྱི་མ་རེད། དེ་ལས་ལྡོག་སྟེ་ས་ཁུལ་ཁྱོན་ཡོངས་ཁོ་རང་ནང་ལ་དཀའ་ངལ་ཞེ་པོ་འཕྲད། ཨ་ནི་དཀའ་ངལ་དང་བས་ད་ཅིག་དཔེར་ན་དཔལ་འབྱོར་ཐོག་ནས་སྣུམ་དང་གེ་སི་དེ་ཚོ་རིགས་ལ་དཀའ་ངལ་ཞེ་པོ་འཕྲད་སོང་། འོ་དེ་འདྲ་སོང་ཙང་ཨ་ནི་དེ་གང་ལྟར་ད་ས་ཁུལ་ད་ག་རང་ཁོ་ཨི་རན་ཙམ་མ་ཡིན་པ་ས་ཁུལ་ད་ག་རང་ལ་གྱོང་ཞེ་པོ་རག་ཨ་ནི་ས་ཁུལ་ད་ག་རང་གང་ལྟར་གྱོང་གུན་ཞེ་པོ་ཆེ་བ་དེ་འདྲ་སོང་ཙང་ཨ་ནི་ཁོ་ཚོ་དེ་ལ་ངོ་རྒོལ་ཞེ་པོ་བྱས། ད་ངོ་རྒོལ་བྱས་པ་ནང་ད་ཡི་ད་དེ་རིང་ཐོག་གང་ལྟར་ད་ལྟ་ཨི་རན་ཕྱི་སྲིད་བཀའ་བློན་ཨ་ནི་ཏུར་ཀི་ནང་ཅིག་འགྲོ་བྱས་ཨ་ནི་ཏུར་ཀི་ཕྱི་སྲིད་བཀའ་བློན་དང་ཐུག་བྱས་ད་ཅིག་དཀའ་ངལ་ཚང་ལ་འབྲེལ་གཏུག་ད་བྱེད་ཀྱི་ཡོད། དེ་འདྲ་གནས་ཚུལ་འདྲ་བོ་ཅིག་དེ་གི་འདུག་ད་ཡིན་ན་ཏུར་ཀི་གི་བར་འདུམ་ཞིག་རྒྱག་ཐུབ་ཡིན་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆ་བཞག་ད་ནི་གང་ལྟར་ག་རེ་མ་གང་ལྟར་ད་ལྟའི་ཆར་ད་ཅིག་ཏུར་ཀི་ཙམ་མ་ཡིན་པ་ཨ་ནི་སའུ་ཏི་ངོས་ནས་ད་འདི་གང་ལྟར་དཀའ་ངལ་སེལ་ཐབས་ཤེས་ཞེ་པོ་བྱེད་ཡོད། ད་དཔེར་ན་ད་ལྟ་སའུ་ཏི་གི་བདེ་སྲུང་བཀའ་བློན་འདི་ད་དེ་རིང་དུ་ད་ཨ་རི་ནང་སླེབས་ཚར་འདུག་ཨ་ནི་ཨ་རི་ལ་འགྲོ་དགོས་ད་འདི་ཨ་རི་ངོས་ནས་ཨི་རན་ལ་གཏོར་སྐྱོན་བཏང་དང་མཚམས་བཞག་ཡང་དེ་ཚོ་གང་ལ་ད་ཅིག་གསལ་བཤད་འདྲ་བོ་བྱེད་ཆེད་དུ་ཨ་ནི་ཁོ་གང་ལྟར་ཕྱིན་ན་འགྲོ་ཡོད། དེ་ཚོ་ལ་ལྟ་ཡི་སྐབས་སུ་ད་ལྟའི་ཆར་ད་སའུ་ཏི་དང་ཏུར་ཀི་ཡང་མིན་ན་ཀ་ཏར་དང་ད་ཨོ་མན་ཁོང་ཚོ་ངོས་ནས་ཞེ་པོ་ཅིག་གང་ལྟར་ད་ཅིག་གང་ལྟར་ད་གཞུང་འབྲེལ་དང་གཞུང་འབྲེལ་ཐོག་ནས་ཡིན་ན་རེད། ཡང་གང་ལྟར་ཅིག་ལམ་པ་གཞན་མ་ཞིག་བཙལ་བྱས་ཨ་ནི་འདི་དཀའ་ངལ་དེ་བཀག་ཐབས་ཤེས་ཞེ་པོ་ཅིག་བྱེད་ཀྱི་ཡོད། ད་ནི་འདི་དཀའ་ངལ་ཐབས་ཤེས་བྱ་བ་ནང་ད་གི་བཀག་ཐུབ་ཀྱི་མེད་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ་བཞག་ད་དཔེར་ན་བཀག་ཐུབ་ཀྱི་ཡོད་མེད་ལབ་ཡ་གི་ད་དེ་འདྲ་གི་ཉེན་ཁ་དེ་ག་པར་སླེབས་འདུག་ད་དེ་ད་ཨ་རི་གི་དེ་རེད། ད་ཅིག་ཕའི་མཚོ་དམག་གི་གྲུ་གཟིངས་ད་ནི་མཁའ་དམག་གནམ་གྲུ་བཏང་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ད་ལྟའི་ཆར་ཨི་ཟི་རལ་ངོས་ནས་ཞེ་པོ་ཅིག་གྲ་སྒྲིག་བྱས་ཡོད་གནས་ཚུལ་ཐོན་གྱི་འདུག་བ། དེ་ཡང་ཕལ་ཆེར་ད་ལྟ་ཁ་སང་ཚེས་དེ་ད་ག་རེ་ཟེར་དེ་29་གི་ཉིན་ཚོ་ལ་ནི་ཡང་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་འགོ་ནས་དེར་ད་ཅིག་ཚོགས་འདུ་གལ་ཆེ་བོ་ཞིག་ཚོགས་འདུག་ཨ་ནི་དེ་གི་ཚོགས་འདུ་ཚོགས་དགོས་ད་དེ་ཨི་ཟི་རལ་དང་ཨི་རན་གཉིས་བར་གྱི་རྙོག་དྲ་ཡིན་ན་རེད། གང་ལྟར་ཨ་རི་གི་ངོས་ནས་ཨ་ནི་ཨི་རན་ལ་གཏོར་སྐྱོན་བཏང་དང་མ་བཏང་དེ་ཚོ་སྒང་ལ་གྲོས་བསྡུར་བྱས་ཆེད་དུ་ཨ་ནི་དེ་འདྲ་གི་ཚོགས་འདུ་དེ་འདྲ་ཚོགས་འདུག་ཨ་ནི་དེ་འདྲ་ཚོགས་འདུ་ཚོགས་ཡ་ཙམ་མ་ཡིན་པ་ཨ་ནི་ཁོང་ཚོ་ངོས་ནས་ད་ཅིག་གྲོས་བསྡུར་ཅིག་ག་རེ་བྱས་ད་དེ་ད་གལ་སྲིད་ད་ལན་ཨ་རི་ངོས་ནས་ནི་ཨི་རན་ལ་ཕར་གཏོར་སྐྱོན་ཞིག་བཏང་། གཏོར་སྐྱོན་བཏང་ཙམ་མ་ཡིན་དེ་གི་གཏོར་སྐྱོན་དེ་ད་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་ལི་མིཊ་སི་ཊེག་དེ་འདྲ་ཅིག་ད་གང་ལྟར་ཚད་གཞི་ཡོད་པའི་དེ་འདྲའི་གང་ལྟར་གཏོར་སྐྱོན་ཡིན་པ་གང་ལྟར་ཅིག་འབེན་དང་ལྟེ་གནས་ཁ་ཤས་ཤིག་ལ་གཏོར་སྐྱོན་བཏང་ན་དེ་གི་གང་ལྟར་ཨི་རན་གང་ལྟར་ཅིག་ད་ལྟ་ཆོས་ལུགས་དབང་ཆ་ཟིན་མཁན་དེ་མ་ཅིག་གཏོར་སྐྱོན་ག་མ་མགོ་རྟིང་སློག་ཐུབ་ཀྱི་མེད་པའི་དེ་འདྲའི་ཁོང་ཚོ་ཡང་གྲོས་བསྡུར་དེ་བྱས། དེ་འདྲའི་གྲོས་བསྡུར་བྱས་ཙམ་མ་ཡིན་པ་ད་གལ་སྲིད་ཨ་རི་གི་དྲག་པོ་ཅིག་བེད་སྤྱོད་བྱས་ན་རྦད་དེ་ཤུགས་ཆེ་བོ་ཞེ་པོ་བེད་སྤྱོད་བྱེད་ཀྱི་དེ་འདྲ་ཡང་གྲོས་བསྡུར་བྱས་པའི་གནས་ཚུལ་ཐོན་གྱི་འདུག་བ། དཔེར་ན་ནེ་ཐན་ཡ་ཧུ་ངོས་ནས་དེ་འདྲ་གི་ཚོགས་འདུ་ཚོགས་ཡ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་དེ་རིང་དུ་སའུ་ཏི་བདེ་སྲུང་བཀའ་བློན་ཙམ་མ་ཡིན་པ་ནི་ཨི་ཟི་རལ་གྱི་དེ་རེད་ད་ཅིག་བདེ་སྲུང་གི་མི་གལ་ཆེ་བ་ནི་གསང་བའི་མི་གལ་ཆེ་བ་ག་ལ་གང་འཚམ་ཅིག་ཨ་ནི་ཨ་རི་ནང་སླེབས་ཚར་འདུག་ད་དེ་སླེབས་གལ་དེ་ད་གལ་སྲིད་ཨ་རི་ངོས་ནས་ཨ་ནི་ཨི་རན་ལ་དྲག་པོའི་ལས་འགུལ་ཅིག་སྤེལ་ན་དེ་ག་འདྲ་སྤེལ་འདུག་ཡང་མིན་ན་དཔེར་ན་ཨི་རན་ནང་ལ་བའི་གཏོར་སྐྱོན་བཏང་ས་གི་འབེན་ཚིག་གལ་ཆེ་བོ་ད་ནི་ལྟེ་གནས་གལ་ཆེ་བོ་ག་རེ་ག་རེ་ཡོད་མེད་སྒང་ལ་ད་ཅིག་གྲོས་བསྡུར་བྱས་དེ་ཚོ་སྒང་ལ་ཨི་ཟི་རལ་གྱི་སྙན་སེང་སུ་ར་ཞུ་ཡ་ཆེད་དུ་ཨ་ནི་ཨི་ཟི་རལ་གྱི་ད་གསང་བའི་མི་གལ་ཆེ་བོ་ཅིག་ཨ་རི་ནང་འགྲོ་བའི་གནས་ཚུལ་ཐོན་གྱི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆར་ཕྱོགས་གཞན་མ་ཅིག་ནས་ཡང་གང་ལྟར་ད་གནས་སྟངས་དེ་ག་ལ་གང་འཚམ་ཛ་དྲག་པོ་ཅིག་སྒང་ལ་ཡོད་ཡོད་དེ་རེད་ད། གནས་སྟངས་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་གལ་སྲིད་ཨི་རན་དང་ཨི་ཟི་རལ་གཉིས་བར་ལ་ད་གལ་སྲིད་ཨི་རན་དང་ཨ་རི་གཉིས་བར་ལ་ད་ཅིག་དམག་སོར་ཤུགས་ཆེ་ཤོར་ན་ད་དེ་སྐབས་སུ་གང་ལྟར་ཨ་རི་ངོས་ནས་ད་ཐབས་ཤེས་ག་རེ་ན་བྱེད་སྲིད་ལ། ད་དཔེར་ན་དང་པོ་དེ་ལ་ད་ག་ཟེར་དེ་ད་ཨ་རི་དེ་རེད་ད་ཅིག་མཚོ་དམག་མཁའ་དམག་གི་གནམ་གྲུ་འཁུར་མཁན་གྱི་གྲུ་གཟིངས་གཞན་སྣ་ཚོགས་ད་ཨམ་ར་ལིན་ཀིན་དེ་ཕར་ད་ཁ་ཆེ་ས་ཁུལ་བཏང་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཡང་དེ་འདྲའི་གྲུ་གཟིངས་གཞན་སྣ་ཚོགས་ད་USS George W Bush ལབ་མཁན་འདུག་ད་དེ་གི་གྲུ་གཟིངས་དེ་ཡང་མེ་ཌི་ཊེ་རེ་ནི་ཡན་མཚོ་ནང་བཏང་སྲིད་ལ། མེ་ཌི་ཊེ་རེ་ནི་ཡན་མཚོ་ལ་སྐབས་སུ་ཨ་ནི་ཨི་ཟི་རལ་དང་ཁོ་ཚོ་འགྲམ་ལ་ཆགས་ཡོད། དེར་སོང་ད་དེ་ནི་གང་ལྟར་ག་ལ་གང་འཚམ་ཉེ་བོ་རེད་བ། མཚོ་དམར་པོ་གི་ཨ་ནི་ཨ་ར་བན་སི་གི་ནི་གང་ལྟར་ག་ལ་གང་འཚམ་སླེབས་རེད། དེར་སོང་ཙང་ཨ་ནི་དེ་ཡང་གང་ལྟར་བཏང་སྲིད་རེད། ད་དེ་ཕལ་ཆེར་ད་ལྟ་དེ་George W Bush དེ་ཕལ་ཆེར་ད་ལྟའི་ཆར་ཨ་རི་ནང་ཡང་མིན་ཀ་ར་བན་མཚོ་དེ་འདྲ་ཅིག་རེད། ཀ་ར་བན་དང་ཡང་མིན་ཀ་ར་བན་དེ་USA ད་ལྟ་དེ་ག་རེ་ཟེར་དེ་ད་གི་དྲན་པ་ཅིག་གང་ལྟར་འགྲོ་ད་གང་ལྟར་ག་རེ་མིན་ད་དེ་གང་ལྟར་གྲུ་གཟིངས་ཚོ་ཨ་ནི་བཏང་ཡས་དེ་རེད། ཡང་གྲ་སྒྲིག་ད་བྱེད་ཀྱི་ཡོད། དེ་རེད། ད་གནས་ཚུལ་འདྲ་བོ་ཅིག་ཐོན་དེ་འདུག་འོ་ལགས་སོ། དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ག་ཟེར་དེ་ཨི་རན་གཉིས་བར་གྱི་ཨ་ནི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ག་ཟེར་དེ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་ད་སོ་ཚང་མས་ཅིག་སྐུ་རོགས་བྱེད། དེ་ཕྱི་ད་དེ་མཉམ་དེང་དེ་དང་ང་ཚོ་བརྙན་ཐུང་མཚམས་མ་བཞག་སྔོན་ལ་ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་ད་ཅིག་རེ་བ་ཅིག་ག་རེ་ཞུ་ཡ་ལ། ད་དེ་ད་ངའི་བརྙན་ཐུང་དེ་ལྟ་ཡས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཅིག་ཡུ་ཊུབ་ནང་ལ་ཚོགས་ཞུགས་བྱས་ཡིན་ན་རེད། ཡང་མ་ག་ལ་ད་ངའི་བརྙན་ཐུང་ཚོ་ཕར་ཚུར་གང་མང་མང་བརྒྱུད་སྐུར་བྱེད་ཐུབ་པ་ཨ་ནི་དེ་ཙམ་མ་ཡིན་པ་ངའི་བརྙན་ཐུང་ལ་དེར་ད་ཅིག་མཆན་འདྲ་བོ་དང་ནི་དགའ་རྟགས་ཅིག་སྤྲད་ཐུབ་ན་ང་ལ་གང་ལྟར་ ཕན་ཅིག་ཐོགས་འདུག་ཐར་སོང་ཙང་ཨ་ནི་ཚང་མ་ཡིན་དེ་འདྲ་བོ་ཅིག་བྱེད་ཐུབ་པའི་དེ་ནི་ངས་ད་རེ་བ་ཅིག་ཞུ་ཡིན། འོ་ལགས་སོ། ད་ངས་དེ་རིང་འདི་ལ་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།